ཧེ་ལོ། ཚང་མ་ལོ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི། དེ་རིང་ངས་འདི་ནས་མར་ཕྱིན་ནས་ད། ཡི་གེ་གལ་སྲིད་ཌི་སི་ཀི་རིབ་ཤན་ཀློག་མཁན་འདྲ་བོ་ཡིན་པ་འདྲ་ཅིག་ཡིན་ན། ཨ་ནི་སྒང་ལ་བརྗོད་བྱ་འདི་ཚང་མ་བྲིས་བཞག་ཡོད་རོ། བརྗོད་བྱ་ག་རེ་བྲིས་ཡོད་ཅེས་ཞུ་བ་འདྲ་ཅིག་ཡིན་ན། བརྗོད་བྱ་འདི་ག་རེ་བྲིས་ཡོད་ཞུ་བ་འདྲ་ཅིག་ཡིན་ན། སྤྱིར་བཏང་གི་མི་ཚང་མས་སོ་སོ་མི་ཚེ་ནང་ལོགས་ལ་མི་གལ་ཆེན་པོ། ཨ་ནི་སོ་སོ་ལ་ལམ་སྟོན་བྱེད་མཁན། སོ་སོ་གི་མི་ཚེ་ནང་ལོགས་ད་འདི་ལས་གལ་ཆེ་མེད་སྐྱོ་ཅིག་རོ། ཁ་ཅིག་རྐང་པ་བརྡབ་སེ། I charged my phone is open. Okay. ཁོ་རང་ངོར་ཆ་ཆིས། སྤྱིར་བཏང་གི་སོ་སོ་མི་ཚེ་ནང་ལོགས་ལ་ད་མི་གལ་ཆེན་པོ་ལབ་དགོས་རེད་བ། གྲྭ་པ་གཅིག་གི་མི་ཚེ་ནང་ལོགས་ལ་ཨ་ནི་གལ་ཆེན་པོ་དེ་སོ་སོ་གི་རྩ་བའི་བླ་མ་དང་དགེ་རྒན། ཁྱེད་རྒྱ་རྒན་དེ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ད་མི་སྐྱ་གཅིག་གི་དང་པོ་གྲྭ་པ་མ་ཆགས་སྔོན་ལ་དང་པོ། མི་སྐྱ་གཅིག་གི་མི་ཚེ་ནང་ལོགས་ལ་ཨ་ཕ་ཨ་མ་དེ་གལ་ཆེ་ཤོས་རེད་བ། དེ་ཡིན་དུས་ཙམ་པ་ལ་བུ་ལ་ཡིན་ན་པ་ཕ་དེ་གལ་ཆེ་ཤོས་རེད་བ། ཨ་ནི་བུ་མོ་ལ་ཡིན་ན་ད་ཨ་མ་དེ་གལ་ཆེ་ཤོས་རེད་བ་ཆགས་ཀྱི་ཡོད་རེད་བ། ག་ཅི་ལབ་ན་ལམ་སྟོན་བྱེད་ཡ་ལ་ཨ་ནི་ཁྱད་པར་ཞེ་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་ད་ངེད་ཀྱི་མི་ཚེ་ནང་ལོགས་ལ་ལོ་40། ད་ང་ལོ་40་འཁོར་རེད་བ། ལོ་40་ཡིན་དུས་ཙམ་པ་ལ་ངེད་ཀྱི་པཱ་ལགས་དེ་གྲོངས་ནས་ལོ་40་ཏག་ཏག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལོ་ལྟར་རེ་བཞིན་ཨ་ནི་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་ལབ་ཀྱི་རེད་བ། ཞི་བདེ་གཟེངས་རྟགས་ཉིན་མོ་དེ་གི་གཡས་གཡོན་དེ་བ་ཅིག་ལ་ད། ཨ་ནི་ངའི་པཱ་ལགས་དེ་གྲོངས་རེད་བ། དེ་ཡིན་དུས་ཙམ་པ་ལ་ངས་ད་ལོ་ལྟར་རེ་བཞིན་ཏོག་ཙམ་ཅིག་མར་དྲན་རྟེན་གྱི་ཆེད་དུ་མི་འདུག་བཀའ་དྲིན་བསམ་ཤེས། འཛམ་བུ་གླིང་འདིའི་ནང་ལོགས་ལ་ད་ང་ཁྲིད་ལེན་ནས་རོ། བཀའ་དྲིན་བསམ་ཤེས་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ངས་ལོ་ལྟར་རེ་བཞིན་ད་ཅིག་དྲན་གསོ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རོ། ད་ད་རིང་འདི་ལ་ཡ་མཚན་པོ་ཞེ་པོ་ཅིག་ལ་ཡང་ངས་དེ་ད་རིང་བཤད་ཡོང་དུས་ཙམ་པ་ལ་ཡང་དེ་སྐྱོ་བོ་འདྲ་བོ་ཅིག་དང་དེ་འདྲས་མིན་ད། རོ། ད་རིང་འདི་སྐྱིད་པོ་ཅིག་ཡིན། སྐྱིད་པོ། རོ། ག་དུས་ཡིན་ན་སེམས་པ་སྐྱོ་ལང་ལང་འདྲ་བོ་ཅིག་གི་སྐད་བཤད་བསྡད་ན་ཡང་དང་པོ་ད། དེ་འདྲ་བྱུང་རོ། ད་ད་རིང་འདི་ཡང་ངེད་ཀྱི་དམིགས་བསལ་གྱི་དྲན་རྟེན་གྱི་ཆེད་དུ་ཡང་མ་འདྲ་བ་ཞེ་པོ་ཅིག་བྱས་ཡིན་ད་ལབ་ཡ་ཅིག་ཡོད། ངེད་ཀྱི་ད་མི་ཚེ་ནང་ལོགས་ལ་ད་མི་གཅིག་བརླག་རེད་ད་རོ། མི་གལ་ཆེ་ཤོས་གཅིག་ཨ་ནི་སོ་སོ་གི་པཱ་ལགས་དེ་ད་ལོ་40་སྔོན་ལ་ཨ་ནི་སོ་སོ་པཱ་ལགས་དེ་བརླག་རེད་ད། དྲན་རྟེན་གྱི་ཆེད་དུ་ཡང་ངེད་ཀྱི་མི་ཚེ་ནང་ལོགས་ལ། མི་ཚེ་ནང་ལོགས་ལ་ཡང་ངེད་ཀྱི་ག་ལབ་དགོས་རེད་ད། ང་བྱས། ཨ་ནི་ངའི་ནང་མི་ལབ་ན་ད་ང་བྱས། ཨ་ནི་ངེད་ཀྱི་བུ་མོ་བྱས། ཡེ་ཤེས་བྱས། བཀྲ་ཤིས་བདེ་ལེགས་ཞུས་ད། ཡེ་ཤེས། ཁོང་ཁྲོ་ཟ་འགྲོ། ཨ་ནི་ཡེ་ཤེས་བྱས། ཨ་ནི་ངེད་ཀྱི་བཟའ་ཟླ། ང་ཚོ་གསུམ་གྱི་མི་ཚེ་ནང་ལོགས་ལ་ཡང་ངེད་ཀྱི་མི་གསར་བ་ཅིག་ལབ་ན་འགྲིག་གི་འདུག་ད། སེམས་ཅན་གསར་བ་ཅིག་རེད་བ། གདན་འདྲེན་ཞུས་ཡིན། དེ། ཡ། དེ་ཤོ། དེ། ཨ་ཡེ། ངེད་ཀྱི་མདང་དགོང་ད་ཁྱི་ཕྲུག་ཅིག་ཤེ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 ། དེ། ཨི་ཇི་ཨི་ཇི་ཨི་ཇི་ཀ་ཇི་ཇི་ཀ་ཇི་ཟི། ད་ངེད་ཀྱི་འདི་ཡིན་ད། པཱ་ལགས་ཀྱི་དྲན་རྟེན་ལ་ངེད་ཀྱི་འདི། ད་ལོ་40་ནང་ལོགས་ལ་ངེད་ཀྱི་མི་ཚེ་ནང་ལོགས་ལ་ཡང་ངས་གསར་བ་ཅིག་ཁྲིད་ལེ་ཡིན་དེ། ཁོ་ཁྲིད་ལེ་ཡིན་ཁོ། ད་ཁོ་མིང་ག་རེ་བཏགས་དགོས་ཡོད་མེད་ཅིག་ཧ་གོ་མི་འདུག་ད་དེ་འདྲ་རྡོག་རྡོག་ནང་མི་གསར་བ་ཅིག་ཁྲིད་ལེ་ཡིན་ངས། New family, new family, new family, new family. ཁོ་ནི་གཅིག་ཞེས་བྱས་ཏེ། ཡེ་ཤེས་ག་བྱེད་སོ། She scared me. She scare you? ག་བྱེད་སོ་རྒྱག་གི་འདུག་སོ། I walk and she scared me. I walk and བོད་སྐད་རྒྱག་ད། I walk and she scared me. སྣ་ཁུག་ཕྱེ་ད། སྣ་ཐུང་ཕྱེ་ད། སྣ་ཐུང་ཕར་ཕྱེ་ད། ལག་པ་ཕྱེ་ཕར། ད་ཕྱེ་ད། འདི་ད། ཨེ་ཙི་གན་ཅི་ཙི། ད་འདི་ཁྱི་འདི་མིང་ལ་རོ། ཁྱི་འདི་གི་སྤྱིར་བཏང་གི་རིགས་རྒྱུད་ཅིག་ཡོད་རོ། འོ་འདི་ཤི་པུ་ཟེར། ཤི་པུ། ཤི་པུ་ལ་ཁོ་མིང་། ཁོ་རིགས་རྒྱུད་འདི་ཤི་པུ་རེད། ཤི་པུ་རེད། འདི་ཁོ་ལ་ཊའི་ཅིག་བཏགས་ཡ་ཡོད་རེད་ད། དེ་ནི་མ་ཊའི་དཀར་པོ་ཅིག་བྱས། ཨ་ནི་ ཨ་ར་ཏེས་ཅིག་སྐྱེས་ཤིག་དེ་ཨ་ར་དཀར་པོ་ཅིག་ད། མིང་ལ་ཟམ་གདོང་ཐོགས་ཟེར། མིང་ལ་བཀྲ་ཤིས་ལབ་ན་འགྲིག་གི་འདུག་བས་ཟེར། ད་ཁྱེད་རང་ཚོ་མིང་ཅིག་སྤྲད་ཨ། ད་ལྟ་ངའི་མིང་ད་ངའི་གི་འདི་ཡིན་ད། པཱ་ལགས་ཀྱི་དྲན་རྟེན་རང་ཡིན་ད། ར་སྙིང་རྗེ། མི་གསར་པ་ཅིག་ལ། དྲན་རྟེན་རང་ཡིན་ཁྱེད་རང་། ཕྱིན་ཅི་ད་ལྟ་ཟླ་བ་གསུམ་རེད་ཤག་དང་པོ་རང་སླེབས་ད་ནང་ལ་ར། མིང་ལ་བཀྲ་ཤིས་ལབ་ན་རེད། ད་མིའི་མིང་ལ་ཨ་ནི་ནག་རིལ་དང་བོང་གུ་དང་ཨ་ནི་དེ་འདྲ་བཏགས་རོ། ཨ་ནི་ཁྱིའི་མིང་ལ་བཀྲ་ཤིས་དང་དོན་གྲུབ་བཏགས་བཞག་ན་ད་ཏག་ཏག་ཅིག་བསྡད་ཀྱི་མི་འདུག་ད་ཁོ་མིང་ལ་ག་རེ་བཏགས་དགོས་ཡིན་ན་བསམ་སྟེ། ཁོ་མིང་ལ་ཡང་ན་སྤེན་པ་ཚེ་རིང་བཏགས། མིང་ལ་སྤེན་པ་ཚེ་རིང་བཏགས་ན་འགྲིག་མ་རེད་ད། ག་བ་ག་ད་དེ་འདྲས་མ་ལ་ཡག་པོ་ཅིག་ཡིན་ད། ཁྱེད་རང་མིང་སྙིང་རྗེ་པོ་ཅིག་མིང་འདི་ལ་ངའི་དྲན་རྟེན་ལ་བཏགས་འོ་ཟེར་ཁོ། ཡང་མེད་ན་དྲན་རྟེན་ལ་བཏགས་འོ། ཡང་མེད་ན་སེམས་དཀར་ལ་བཏགས་ས། ཀ་ཀ་ཁྱི་དེ་མིང་ག་རེ་བཏགས་ཡིན་པས། ཁྱི་དེ་མིང་ག་རེ་བཏགས་གས་ཡེ་ཤེས། མིང་ལ། མིང་ག་རེ་བཏགས་གས། ཅིག་ལབ་ད་ད། མིང་ལ་ཅོ་མི་འདུག་ལོ་ཡིན་ད་ཟེར། ཝའི་ཡེ་ཤེས། What is that? ད་ལའིབ་ག་ལ། ཁྱེད་རང་ལ་ལའིབ་ག་ལ། ལའིབ་ག་ལ་ཏུ་རུ་བཏང་གི་འདུག་ཞེ་ན་ལ་སྤུ་གུ་དེ་ནི། ཉ་དེ་ཤ། ཀ་ར་ཀ་ར། དེ་ཤ་ད། ཤ་ད་མིང་ག་རེ་བཏགས་དགོས་ཡིན་ན། སྙིང་དཀར་བཏགས་ས། སྙིང་དཀར་པོ། ཨ་ལས་སྙིང་འགྲམ་ལ་དཀར་པོ་ད། སྙིང་དཀར། སྙིང་རྗེ་པོ་ད། དེ་ཡང་མིང་སྙིང་རྗེ་པོ་ལ་ས་ད། བསྟན་འཛིན་འཇིགས་མེད་ལགས། ནག་ཆུ་བཏགས་ན་ས། ནག་ཆུང་། ནག་ཆུང་བྱས། ཀུན་མཁྱེན་ཁྲིམས་ཁང་། ངས་ངོ་ཤེས་པ་ཞིག་གིས་མོ་རང་གི་ཁྱིའི་མིང་འུན་ཅཱ་པོ་ཟེར་ནས། སེང་ཕྲུག་སེང་ཕྲུག་བྱས། So cute. དེ་ཁྱེད་རྩེད་མོ་རྩེ་དགའ་ཅིག་འདུག་ད་འདི་ཁྱི་འདི་གི་སྤྱི་བཏང་གི་ཁྱི་འདི་གི་ལོ་རྒྱུས་འདྲ་བོ་ཅིག་བཤད་པ་འདྲ་ཅིག་ཡིན་ན། ཁྱི་འདི་གི་རིགས་རྒྱུད་ཅིག་ཡོད་ར། ལོ་10་ནས་ལོ་15། 16། ལོ་16་བར་དུ་བསྡད་ཀྱི་འདུག་ད་ཚེ་འདི་ཁོ་རང་གི་ཚེ་དེ་འདྲ་རེད་ཤག་ཨ་ནི་ཆེ་ཆུང་འདི་ག་ཚོད་ཆགས་ཀྱི་འདུག་ལབ་ན་རོ། ཆེ་ཆུང་འདི་ལྗིད་ཁོག་པའུན་ལབ་ཀྱི་རོ། ཀི་ལོ་མ་རེད་ད། པའུན་7་ནས་ཆེན་པོ་ཆགས་ཚར་ན་པའུན་7་ནས་པའུན་20་བར་དུ་རོ། ཆེན་པོ་ཆེ་ཆུང་འདི་ག་ཆགས་ཀྱི་འདུག་ད་ག། Okay. Come here. ཨ་མ་འདི་ཤི་ཅི་ནང་ལ་ཤོག་སྙིང་དཀར་ལབ་ཡ་དེ་ཡག་པོ་འདུག་ཨ། སྙིང་དཀར་ལབ་ཡ་དེ། ཁྱི་ནག་སྙིང་དཀར། ཁྱི་ནག་སྙིང་དཀར་དམ་དཀར་མཆོག་ལབ་ཤག་ཁྱི་ནག་སྙིང་དཀར་དམ་དཀར་མཆོག་ལབ་ཤག་དམ་དཀར་ལབ་ས། དམ་དཀར་ལབ་ན་ག་ལ་འོར་ད་རྒྱུ་མཚན་འོན་དེ་རོ། དེ་ལྟ་ད་བང་གོ་སྙིང་ཁོ་རང་ག་ལ་དཀར་པོ་ཅིག་འདུག་དམ་དཀར། དམ་དཀར། ད་ང་ཚོ་ཞོགས་ཇ་གཞི་ནས་ཟ་གོ་ར། ད་ཆུ་ཚོད་2་པ་ཟིན་སོང་། དངོས་གནས་གུང་སེང་བཏང་བཞག་ཡིན་ད་རིང་ལྷོད་ལྷོད་བྱས་ནས། གཟའ་སྤེན་པ་ཉི་མ་ལ་དེ། མིང་ལ་དར་ནག་ཡིན་ད་ཟེར། དར་ནག་དམ་ཆུ། སྙིང་རྗེ། ཁྱི་ནག་རིལ་མ། དམ་དཀར་ཡིན་པས་སྙིང་དཀར་ཡིན་པས། ཁྱེད་སྙིང་དཀར་ལབ་ན་ཡང་སྙིང་རྗེ་པོ་འདུག་ད། སྙིང་དཀར་ལབ་ན། སྙིང་དཀར་ལབ་ན་སོ་རྐྱང་རྐྱང་རྒྱག་འདུག་ད། ད་ལྟ་སོ་རྐྱང་རྐྱང་རྒྱག་འདུག་ད། ད་དེ་འདྲ་ཏོག་ཏོག་ཁྱི་ཕོ་དང་མོ་བར་ལ། མོ་ལ་སྤུ་གུ་མང་པོ་སྐྱེ་གི་རོ། ཡ་པར་དེ་ན་ད་ཕ་གི་ཁ་སང་ཅོ་ཅོ་ཞིམ་པ་ཁ་ཞིག་དེ་ག་རེ་ཕུར་ཕུར་མོ་ཕུར་ཕུར་ཕུར། ཨ་ལ། ཕོ་ཉོས་རྐང་ཚོ་ནས། དོམ་ནག་དོམ་ནག་བཏགས་ས། དམ་ཕྲུག་ཐང་དཀར་ཟེར་ས། ཐང་དཀར། ཐང་དཀར་ཐང་དཀར་བཏགས་པ་རེད། ཁྱེད་ཐང་དཀར་བཏགས་པ་རེད། ཨེ་ཀ་ནག་རྡོ་བཏགས་ས། ཨེ་ཀ་ནག་རྡོ། ཡེ་ཤེས། ཁྱི་མིང་ལ་ག་རེ་རེད། ཡེ་ཤེས་ཀྱི་མིང་ག་རེ་སྤྲད་ལབ་དགོས་ཡ། ཧོ་ཀོས་ལབ་སྤྲད། དོམ་དཀར་ཟེར་ན་ས། དགོས་ས་རེད་ས། སྤེན་ཚེ་ནག་རིལ་ཡིན་ཟེར། ནག་རིལ་ལྟ་ཟེར། ནག་རིལ། ནག་རིལ་ནག་རིལ་ཡིན་པས། ཁྱེད་ནག་རིལ་ཡིན་པས། ངའི་ཁྱི་དེ་མིང་ད། ངའི་ཁྱི་དེ་ད་སྤྱི་བཏང་གི་ད་ངའི་པཱ་ལགས་ཀྱི་ག་ལ་བོར་ད། ངའི་པཱ་ལགས་ད་གི་དྲན་རྟེན་མདང་དགོང་འདྲ་བོ་ཅིག་ཡིན་ན་ད་པཱ་ལགས་གཤགས་རེད་བ། པཱ་ལགས་གཤགས་རེད་ལབ་ན་འགྲིག་འདུག་པཱ་ལགས་གྲོངས་རེད་ལབ་ན་འགྲིག་འདུག་པཱ་ལགས་གྲོངས་རེད་བ། ད་མདང་དགོང་མདང་དགོང་ཉིན་མོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ལོ་40་འགྲོ་ཚར་ད། ཡིན་ནའི་ད་ཅིག་བཀའ་དྲིན་བསམ་ཤེས་དང་རྗེས་སུ་ཡི་རང་དེ་བྱེད་དགོས་རེད་བ། འཛམ་བུ་གླིང་དེ་འདྲའི་སྙིང་རྗེ་བོ་ཅིག་ནང་ལོགས་སླེབས། འདིའི་ནང་ནས་བོད་པ་ནང་ལ་སྐྱེས། བོད་པ་ནང་ལོགས་ལ་ད་མི་ལུས་ཅིག་སྤྲད་རེད་བ། ཕ་མ་གིས་རེད་བ་ཡ། ཨ་ནི་དེ་མ་ཚད་ཅིག་ཆོས་ཀྱི་སྒྲ་ཏོག་ཙམ་ཅིག་གོ་ཡ་ཡོད་ཀྱོག་ཨ་ནི་ཆོས་ཀྱི་དོན་སྙིང་ད་བརྒྱ་ཆ་དང་མ་སོང་ན་བརྒྱ་ཆ་1་ཐོབ་ཡ་ཡོད་ཀྱོག་དེ་འདྲའི་གི་མི་ཚེ་དོན་དང་ལྡན་པ་ལབ་དགོས་རེད་བ། དེ་འདྲ་ཅིག་སྤྲད་ཡོད་དུས་ཙམ་པ་ལ་ད་སྙིང་རྗེ། ཨ་ནི་བཀའ་དྲིན་བསམ་ཤེས་ཀྱི་ཆེད་དུ་ད་ལོ་ལྟར་རེ་བཞིན་ཅིག་དྲན་རྟེན་འདྲ་བོ་ཅིག་བྱེད་བསྡད་ན། ལོ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ཕ་མ་ལབ་ཡ་དེ་གལ་ཆེན་པོ་ག་ཚོད་ཡིན་མེད། ཕ་མ་ལབ་ཡ་དེ་གི་དཀའ་ལས་ག་ཚོད་རྒྱག་ཡོད་མེད། དམིགས་བསལ་གྱི་རྡོག་རྡོག་དེ་འདྲ་ཅིག་དོན་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཉིན་དང་མཚན་མེད་པ་འདི་གི་ཆེད་དུ་གཉིད་ཁུག་ན་འདྲ། དགོང་དག་གཉིད་ཅིག་ཁུག་ན་འདྲ། ཞོགས་ཀས་ཡར་ལངས་པ་ར་ཅིག་ཡིན་ན་འདྲ། ཨ་ནི་ཅིག་ག་རེ་ཡིན་ན་ཨ་ནི་ཅིག་ཕ་མའི་གི་བཀའ་དྲིན་འདི་ལྷང་ལྷང་འདྲ་བོ་ཅིག་མིག་མདུན་ལ་ཤར་ཡོང་གི་འདུག་ག་ཚོད་དཀའ་ལས་རྒྱག་ཡོད་ས་རེད། ང་ཚོ་གི་མཐོང་རྒྱུ་དང་མ་མཐོང་རྒྱུ་ག་ཚོད་འདུག་བསམ་ཡ་འདྲ་བོ་ཅིག་ཡོད་རེད་བ། གཉིད་ཅིག་ཁུག་ན་ཡང་ད་ག་རེ་མགོ་ཚོས་ཀྱི་རེད། ཁོང་ཚོ་འདྲ་བོ་ཅིག་ཆུང་ཆུང་ཅིག་མགོ་ཚོས་མ་རེད་བ། ཡིན་ནའི་སོ་སོ་ད་གཉིད་ཅིག་ཁུག་ན་ཡང་ཕ་མ་དེ་ཡིན་ནའི་སོ་སོ་གཉིད་སྐྱིད་པོ་ཁུག་བསྡད་དུས་ཕ་མ་དེ་ཨ་ནི་དངངས་སྐྲག་འདྲ་བོ་ཅིག་ག་ལ་གློ་ཅིག་རྒྱག་ན་ཡང་དངངས་སྐྲག་བྱེད་དགོས་ཡ། གཉིད་སད་འགྲོ་ཡ་འདྲ་བོ་དང་ཅིག་ཉལ་ས་འདྲ་བོ་ཅིག་ཡིན་ན་ཡང་ཉལ་ས་ཟུར་ལ་ཕར་འགྲོ་ནས་དེ་སོ་སོ་བདེ་བོ་མེད། སྤུ་གུ་དེ་ཅིག་བདེ་བོ་བྱུང་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་དང་དེ་འདྲའི་གི་ཚོར་བ་ད་ང་ཚོ་ག་ལབ་དགོས་རེད། ངའི་སྐྱེ་དམན་གྱི་སྤུ་གུ་ལ་ཨིན་ཇི་སྐད་རྐྱང་རྐྱང་རྒྱག་བསྡད་ཀྱི་འདུག་ཨ། འོ་འདི་འདི་མོའི་ནོར་འཁྲུལ་རེད་ད་ཧ་གོ་ཡོད། མོར་ཨིན་ཇི་སྐད་སྦྱང་གི་ཡོད་ཟེར་ཡ་མེད་ན། ཨ་ནི་སྤྱི་བཏང་གི་ད་ང་ཚོ་གི་དེ་འདྲའི་གི་ཕ་མའི་གི་ད་ཨིན་ཇི་སྐད་ལ་མ་སོང་ན་སེ་ཀི་རི་ཕའི་སི་ལབ་ཀྱི་རེད་བ། ཨ་ནི་ཧང་སང་ཡ་མང་པོ་ཅིག་ད་དུས་ཚོད་མང་པོ་ཅིག་བཏང་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་ལོ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ཨ་ནི་ལབ་ཀྱི་འདུག་སོ་སོའི་ཕ་མའི་བཀའ་དྲིན་འདི་ཡང་ནས་ཡང་དུ་མདུན་ལ་ཁྲ་ལྷང་ལྷང་ཤར་ཡོང་ཡ་ཅིག་མི་འདུག་ངས་ཁྱེད་རང་གི་བཀའ་མོལ་ཚང་མ་ཉན་གྱི་ཡོད་ལ་ཞེས་ཡག་པོ་འདུག་ཟེར། ཡིན་ཡང་ཟེར། སྐབས་རེ་ཟེར། ལྐུགས་རྟགས་ཏོག་ཙམ་སྟོན་འདུག་ཟེར། རེད་རེད། རོ་ཨ་ཡ་ད་ལྐུགས་རྟགས། ཁྱེད་རང་གི་ལབ་ཡ་དེ་ལ་ང་བརྒྱ་ཆ་100་ནས་100་ཡིད་ཆེས་ཡོད་ད། མཁྱེན་རབ་ཁྲི་ཀ་ཁྱེད་རང་གི་ལབ་རྒྱུ་དེ་ལ་བརྒྱ་ཆ་100་ནས་100། མི་གཅིག་བེད་ཁོ་རང་མུན་སྤྲུལ་ཅི་ཡང་མེད་པ་ཡིན་ན་ནི་ཨ་ནི་ད་མཆོད་བཤམས་སྒང་ལ་བསྡད་དགོས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཅིག་འབྱུང་བ་བཞི་གི་ཨ་ནི་འབྱུང་བ་བཞི་གི་འཚོ་བ་ནང་ལོགས་ལ་ལབ་དགོས་རེད་བ། ད་འབྱུང་བ་བཞི་ལ་བསྟུན་ནས་བསྡད་མཁན་གྱི་མི་གཅིག་ཡིན་དུས་ཙམ་པ་ལ་མཚམས་མཚམས་འཁྱག་ཡོང་གི་འདུག་མཚམས་མཚམས་ཚ་ཡོང་གི་འདུག་མཚམས་མཚམས་ཨ་ནི་གཅིག་དྲོད་ཡོང་གི་འདུག་མཚམས་མཚམས་གཅིག་ཨ་ནི་གཅིག་མང་པོ་ཅིག་ཆགས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་གནམ་གཤིས་དེ་ཞོགས་ཀས་ནས་ཉི་མ་ཁྲ་ཏིང་ཏིང་ཤར་ཡོད་ན་སེམས་པ་ཡིན་ན་ཡང་དེ་སྐྱིད་པ་ཅིག་དང་ཡང་ཇི་སྙེད་མ་འགྲོ་ངེས་ཇི་སྙེད་མ་འགྲོ་ངེས་ནམ་རྒྱུན་ཇི་སྙེད་མ་འགྲོ་ངེས་དེ་འདྲ་ཇི་སྙེད་འགྲོ་ཡས་ཀྱི་ཚོར་བ་སླེབས་ཡོང་ཡས་དེ་མཚམས་མཚམས་ནི་ནག་ཁོ་རེ་བསྡད་དེ་དུས་ཙམ་པ་ལ་སེམས་པ་ཡིན་ན་ཡང་དེ་ཅིག་ཡང་བྱེད་དགོས་ཡས་དེ་ཚོ་ཡང་མ་བྱེད། བྱེད་མི་དགོས་ཡས་དེ་ཚོ་ཡང་མ་བྱེད། བྱེད་མི་དགོས་ཡས་དེ་ཚོ་བྱེད། འོ་འདི་འདྲའི་ལས་ཀ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་འཁོར་བ་འདི་ནང་ལ་བསྡད་ཚར་བའི་རྗེས་ལ་དེ་འདྲའི་ཡོད་རེད་བ། ཨ་ནི་ཡང་གཅིག་གཅིག་བྱས་ན་ནི་ཁྱོད་རང་གི་མཐོང་ཡས་དེ་བེད་ཁོ་རང་ནོར་འཁྲུལ་མཐོང་སྲིད། གང་ཡིན་ཟེར་ན་ཁྱོད་རང་ལ་ཡང་འབྱུང་བ་བཞི་གིས་བསྐྲུན་བཞག་དུས་ཡང་ཁྱོད་རང་མཚམས་མཚམས་ག་ལབ་དགོས་རེད་ད། ལྟ་བ་མ་མཐུན་པ་ཡོང་སྲིད་ཀྱི་རེད་བ། འདི་གང་མི་འདུག་ད་ངོས་ལེན་བྱེད་ཀྱིན་ད། ཆུ་དེ་ས་ཕྱི་ཨ་ལས་ཁྱི་དེ་ལ་ཡིན་ཟེར། འཕྲིན་ལས་སྐལ་བཟང་གི་ཡང་སྲིད་ཡིན་རྒྱུ་རེད་ལབ་ཤག་ད་དེ་འདྲ་མ་ལབ་ཡ། ད་མི་དངོས་གནས་ཁོ་རང་སྙིང་རྗེ། དེ་འདྲས་ང་ཚོ་ད་ཅིག་ཕྱོགས་གཅིག་ལྟ་ན་ཡང་ཆོས་བྱེད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་རོ། ཨ་ནི་དངོས་གནས་ཁོ་རང་སེམས་པ་དེ་འདྲའི་གི་ཞེད་སྣང་ཚ་བོ་མཁྲེགས་པོ་བྱེད་པ་ར་ཅིག་ཡིན་ན་ཡང་འདི་ཏག་ཏག་ཅིག་ནང་ཆོས་ཀྱི་ལྟ་བ་དང་འགལ་བསྡད་ཀྱི་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ། ཡང་ན་ས་ལྷག་བསམ་ཁ་སྐྱོ་ཡིན་ད་ས་སྙིང་རྗེ། ད་མི་ལ་ག་ཚོད་མོ་གོ་ག་ཚོད་ང་དྲང་པོ་ལབ་དགོས་རེད་བ། ལྷག་བསམ་ཡིན་ན་འདྲ་ཐོགས་མེད་ཡིན་ན་འདྲ་སུ་མོ་གོ་སུ་ཡིན་ན་མི་འདུག་བས། བཤད་དགོས་དུས་ཙམ་པ་ལ་ངས་བཤད་ཀྱི་ཡོད་རོ། བཤད་ཚར་བའི་རྗེས་ལ་རོ། དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ནག་པོ་ལྷད་ཅིག་བཞག་གི་མེད། ད་དྲང་པོ་ལབ་དེ་འདྲ་ཡིན། འདི་ཁྱེད་རང་ཚོ་ཡིད་ཆེས་ན་འདྲ་མ་ཆེས་ན་འདྲ་དེ་འདྲ་རེད་རོ། བཤད་དགོས་ཡ་དེ་ལ་བཤད་ཀྱི་ཡོད་རོ། རོགས་ཆུང་ས་ཟེར་ན་ཡ་གི་ས། རོགས་ཟེར་ན་སེམས་ཅན་སོགས་མཚོན་འདུག་གོ་ས། ཆུང་ནི་ཁྱི་དེ་ཆུང་ཆུང་ཞིག་རེད་འདུག་ས། རོགས་ཆུང་། ཡ་ཡ། དྲན་རྟེན་ཡིན་ན་ས། ལྷ་ཁྱུ་བསྟན་འཛིན་ཡིན་ད་ས། ལྷ་ཁྱུ་བསྟན་འཛིན། རྟག་ཏུ་རྒྱབ་སྐྱོར་ཡོད་ས། ཀརྨ་འཕྲིན་ལས། ལགས་སོ། ཐུགས་རྗེ་གནང་། ཀརྨ་འཕྲིན་ལས་ལགས། Dog name is ཕོ་རོག་ད་ས། ཕོ་རོག་ཨ་ནི་ངའི་རེ་བ་ནི་ས། རླུང་འཁོར་སྐོར་ནས་ཐད་གཏོང་མ་བྱེད་རོགས། ཡ་ཡ་ཡིན་ད་ཡིན། བཀྲ་ཤིས་བདེ་ལེགས། སི་སི་མའི་ཀལ་ལགས། ད་དེ། ད་ཁྱི་དེ་གི་མིང་དེ་ལ་ག་རེ། ད་ལྟ་སེམས་དཀར་ལབ་ཡ་དེ་སྙིང་རྗེ་ད། ག་རེ་ཡིད་དཀར་ལབ་རེད། སེམས་དཀར་ལབ་རེད། གངས་སེང་། གངས་སེང་ནག་པོ་ཆགས་ཚར་ཡིན་ཟེར་བ་ད། ཁྱི་དེ་མིང་ལ་ད་ག་རེ་བཏགས་པ་དོ། ད་ལྟ་བར་དུ་མིང་རྣ་བ་འགྲོ་བ་ཅིག་ལ་ཁོ་ག་ཅིག་ལབ་ན་བང་གོ་དེ་དཀར་པོ་ཅིག་འདུག་Give your late པཱ་ལགས half name ས། Do you know it's hot? ཚེ་རིང་། སྙིང་དཀར་ད་ས། སྙིང་དཀར། ཧོ། སྙིང་དཀར་སྙིང་རྗེ་ད། དམ་དཀར་ད་ས། དམ་དཀར་ལབ་ས། སྙིང་དཀར། སྙིང་དཀར་ལབ་ན་སྙིང་རྗེ་འདུག་སྙིང་དཀར། ཡིན་པས། སྙིང་དཀར་ཡིན་པས། ཧའི་ཡེ་ཤེས། ཁྱི་དེ་མིང་ལ་སྙིང་དཀར་ལབ་རེད་ལབ་ད། ཡེ་ཤེས་ལབ་ཐུབ་འདུག་ད་གི། སྙིང་དཀར་ལབ་ད། སྙིང་དཀར། དེ་ཚུར་ལྟ་ད། Good. སྙིང་དཀར་ལབ་ན། ལབ་ད། ཁྱི་དེ་མིང་ག་རེ། སྙིང་དཀར། དོམ་ཕྲུག་ལབ་ད། ཡེ་ཤེས་ག་རེ་ལབ་ཐུབ་འདུག་ད་གི། དོམ་ཕྲུག་ལབ་ད། ཡེ་ཤེས་དོམ་ཕྲུག་དོམ། དོམ་ཕྲུག་ལབ་ད། དོམ་ཕྲུག་ཁྱི་དེ་མིང་ལ་ལྷག་བསམ་ཟེར། སངས་རྒྱས་ཟེར། ཏིང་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 ། རྐང་པ་ཚང་མ་མར་བརྐྱངས་ནས་ལྟ་དེ། འདི་དགོང་དག་མི་མཉམ་དུ་ཉལ་བ་དང་། ཁྱི་འདི་གདོང་པ་ག་བ་ཡོད། རྐུབ་ག་བ་ཡོད་ཧ་ཡི་གོ་མི་འདུག་ཨ་ལེ་འདི། འདི་རྐུབ་རེད། འདི་གདོང་པ་རེད་དེ། ད་ད་ཀེ། ཏན་ཏན་ཏན། ཧའི། མིག་གདངས་བསྡད་པས། ད་ད་ཉལ་སྟངས་ཨེ་འདྲ་ཉལ། རྐང་པ་ཚང་མ་མར་བརྐྱངས། གཅིག་བསྟན་འདི་ར། མོའི་གི་སྙན་མོ་ག་ན་འདྲ་ཉན་ཤི་ར། དེ་ནི་ཚུར་ལས་ར་མོ་འདི་ཉན་མོ་འདི་ཕམ་ཉན། ཁྱི་དེ་མི་མཉམ་དུ་ཉལ་དགོས་འདུག་ཡག་ཤོས་དེ་སྙིང་ག་ནག་རིས་ཟེར། སྙིང་དཀར་ནག་རིས། སྙིང་དཀར་ནག་རིས། ཆབ་སྲིད་དང་འབྲེལ་བའི་གནས་སྟངས་དེ་ཚོ་ཕྱོགས་མང་པོ་ནས་ལྟ་དགོས་རེད་ཟེར། ཕྱོགས་ཁ་ཤས་ནས་བློས་གཏོང་ཆེན་པོ་དགོས་རེད་ཟེར། འོང་དཀར་ཟེར། འོང་དཀར་ལྟ་ཟེར། ད་ལྟ་ཡག་ཤོས་དེ་སྙིང་དཀར་ནག་རིས་རེད་ཤག་ད་སྙིང་དཀར་ཁ་ཅིག་ལབ་ན་སྙིང་དཀར་པོ་འདྲ་བོ་ཅིག་འདུག་ཁོ། དེ་སྙིང་དཀར་པོ་དེ་འདི་ཤེས་དེ་སྙིང་འདི་ཤེས་དེ་འདི་ཤེས་དེ་ཡང་ཁ་ལ་ད་དེ་སྙིང་འགྲམ་ལ་དཀར་པོ་རྡོག་རྡོག་ཅིག་འདུག་དེ་སྙིང་དཀར་ནག་རིས་ཨ་ར་ད་དེ་སྤོ་རྒྱལ་པོ་ཅིག་འདུག་སོ་ད་ལྟ་སྐྱེས་ཚར་ཟེར་ཤག་ང་བདེ་པོ་ཡིན། དགེ་ལེགས་ཡོན་ཏན་ལགས། ཤ་ཚ་བའི་ཤེས་དེ། སྙིང་ག་ནག་རིས། སྙིང་དཀར་འགྲིག་ད། སྙིང་དཀར་པོ། སྙིང་དཀར་པོ་ད་ཉིན་ཁོ། ཤ་ཚ་བོ་དཔེ་དུ་ཡ་ད་དཀོན་མཆོག་གསུམ། ཡེ་ཤེས། སྙིང་དཀར། སྙིང་དཀར་ལ་ད། སྙིང་དཀར། ཁ་ལག་ག་རེ། ཨ་མ་ངའི་ཀོ་ཕི་ད་ཡ་ཡུ་ནག་པོ་འདི་ད། མ་ཆགས་ཤིག་འོ་མ་བླུགས་བྱ། བག་ལེབ། ཝའོ། ད་ཁ་ལག་ཅིག་ཟ་འོ་ར། སྙིང་ག་ནག་རིས། སྙིང་དཀར། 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 ཁ་ས། Rearing a puppy in Western costs more expensive than sponsoring a student in India. རེད་རེད། དངོས་གནས་རེད་ད། ག་ཅི་ལབ་ན། ཁྱི་གོང་ཆེན་པོ་ཞེ་པོ་རེད་བ་དེ་ལ། ཨ་ནི། ཁྱི་གཅིག་ཉོ་བ་དང་སྤུ་གུ་གཅིག་གི་སློབ་ཡོན་སྤྲད་པ་ར་ཅིག་ཡིན་ན་གོང་གཅིག་པ་རེད་ལབ་ཡས་དེ་འདྲ་བོ་འདྲ་བོ་རེད། དངོས་གནས་རེད། ཡིན་ནའི། ད་ཡང་སོ་སོ་གི་མི་ཚེ་ནང་ལོགས་ལ་གཅིག་ག་ལབ་དགོས་རེད། ཀམ་པེ་ནི་ཡན་ཤིབ་ལབ་ཡོད་ར། ར། ཀམ་པེ་ནི་ཡན་ཤིབ། ཨ་ནི་འདི་ག་ལ་ང་ལ་སྤུ་གུ་བུ་མོ་གཅིག་མ་གཏོགས་ཡོད་མ་ར། མོ་རྩེད་མོ་རྩེ་ས་འདྲ་བོ་ཅིག་མོ་ལ་རྩེད་མོ་རྩེ་ས་འདྲ་བོ་ཅིག་མོ་གཅིག་པོ་ཡིན་དུས་ཙམ་པ་ཉོབ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ། མོ་བལ་ལྟ་མོ་བལ་ལྟ་མོ་བལ་ལྟ་བྱེད་ན་ཡང་། ཡ་ཀྱ་པང་ཁ་ག་ལ་གཉིད། She's sleepy now. ག་ལེ་ག་ལེ། རྐང་པ་ནས་སེམས། རྐང་པ་ནས་སེམས། ཡག་པོ་ཞིག་རྩེ་མ་གྲོགས་པོ་རྩེ་ཞིག་ཁམ། སྙིང་གར། ཉ་འདི་ཕར་བཞག་མར་བཞག་པང་ཁ་ག་ལ་བཞག་ལག་པ་གློད། ལག་པ་མར་སྟོན། ལག་པ་མར་སྟོན། ཨ་ཕ། འོ་འདི། ཁ་ཡ་མར་སོ་རྒྱག་མར། ཡེ་ཤི། ཡེ་ཤི། སྙིང་རྗེ་ལེ་ད། སྙིང་དཀར། མིང་ལ་ད་སྙིང་དཀར་ལ་ད། སྙིང་དཀར་ལ་ད། སྙིང་དཀར་means དེ། དེ་དཀར་པོ་འདུག་ཨ། འདི་ཕྱི་ནས་སྙིང་དཀར་པོ་ར། White heart ལར། ག་ལ་རེད་ཡེ་ཤི། White heart. ཡེ་ཤི། ཁྱི་དེ་ལ་ག་ཚོད་དགའ་སི། གཅིག་གཉིས་གསུམ་བཞི་ལྔ་ག་ཚོད་དགའ་སི། ང་ན་ཡེ་ཤི། མོ་གཅིག་པོ་ཆུ་ར་རྩེད་མོ་རྩེ་རུ་ཅི་མེད། རྟག་པར་རྩེད་མོ་རྩེ་ད་རྩེ་ད་ལ། ཨོ། དོམ་ཕྲུག་སྙིང་དཀར། མིང་རིང་དྲགས་ཤི། ཡེ་ཤི། སྙིང་དཀར་ལ་ད། ད་ཊི་ཝི་ལྟ་མོ་ཊི་ཝི་སད་ད། ཁྱེད་རང་ཁྱི་བདག་པོ་རྒྱབ། ཁྱི་བདག་པོ་རྒྱབ། ཊི་ཝི་སད་ད། ཨོ་ཁེ། ཁྱི་དེ་ཁྱི་དེ། ཁྱི་ཌིས་ཊརབ་བྱེད་ལ། ཁྱེད་རང་ཡིན་ཁྱི་ཁྱེད་རང་ཁྱི་གཉིད་ཁུག་ཐུང་ཁྱེད་རང་བྱམས་པོ་བྱེད་དེ་ལ། བྱམས་པོ་བྱེད་ཉལ་ལབ་མ་ཉལ་སྙིང་དཀར་མ་ཉལ་ལབ། Why? What she's doing? She's waking up. སྙིང་དཀར་མ་ཉལ། མ་ཉལ་ལབ། མ་ཉལ། ཨོ། What are you doing? བྱམས་པོ་བྱེད། བྱམས་པོ་བྱེད། མགོ་ལ་བྱམས་པོ་བྱེད། མགོ་ལ་བྱམས་པོ་བྱེད། ཐུགས་དཀར། སྙིང་དཀར། བླ་མ་ཀུན་བཟང་གི་ཐུགས་དཀར་ཟེར། ཐུགས་དཀར། སྙིང་དཀར། ཐུགས་དཀར། ག་འདི་ཡག་ཐུགས་དཀར་ཡག་པོ་འདུག་ཟེར། ཐུགས་དཀར་པོ། སྙིང་དཀར་པོ་ལབ་འོ་ར། ད་གོ་བདེ་བོ་བཞག་བཞག་གོ་ཡ། སྙིང་དཀར་པོ་བཟོས་བཞག་བཞག་ཡེ་ཤེས། སྙིང་དཀར་དགོས་ཐུགས་དཀར་དགོས། སྙིང་དཀར་རེད། ཨོ་ཆོ། ཡེ་ཤེས། ཁྱི་དེ་གཉིས་ཕ་ཁྱི་འགྲོ་ག་ད། ཁྱི་འགྲོ་ཡ་ཡིན་ནོ། ང་ཁྱི་འགྲོ་གི། ང་མི་གཞན་པ་ལ་ཕར་སྤྲད་བཞག་གི། ཅོ་ཅོ་ཨེ་རིན་ལ་སྤྲད་ཤོག་ཁ་ཅིན། ཁ་ཅིན། ཨོ། རྐང་པ་དེ། མ་ཉལ་ལ་ད། རྐང་པ་རྐང་པ་མ་བཞག་མ་ཉལ་ལ་ད། སྙིང་དཀར་མ་ཉལ་ལ། བྱམས་པོ་སྙིང་རྗེ་བེ་བི་ད་ཁོ་ཇེན་ཊལ་བྱ། མ་ཉལ་ད། ཡེ་ཤེས། Why baby is not saying མ་ཉལ། མ་ཉལ་ལ་ད། Mom, baby is not saying མ་ཉལ། I can't say མ་ཉལ. She's waking up. ཨའི་ཀེ། ལ་ད། ཡག་པོ་བྱིན་ལ་ད། མ་ཉལ་ལ་ད། མིང་ག་རེ། ཡེ་ཤེས་མིང་ག་རེ། ག་ཅོ་མ་ཅོ་སྤྲད་ན་ཨེ་ལར་ཇི་འདོད་མ་ར། ང་ཚོ་ག་ཧ་ན་ག་འདྲ་སྤྲད་སྤྲད་ར་ཁྲིད་ལ། འདི་ལ་ད་མི་ད་སེམས་ཅན་ད་ཧ་གོ་མི་ད་ཨེ་ལར་ཇི་མང་དྲགས། ཁྱི་དེ་ཟ་ཟ་ལེ་གཞན་ཅི་གང་མེད་པས་ས། She wanna toy again. I had to go. ཧའི། འདི་ཤོད། མ་ཉན། ད་རིང་ང་གཉིས་ཁྱི་ལ་ཉོབ་ཆ་རྒྱག་ག་འགྲོ་ར། མ་ཉན་ཤི། མ་ཉན་ཤི། འོ་འདི། མ་ཉན་ཤི། མ་ཉན་ཤི། སྙིང་དཀར་ཐུགས་དཀར་ཐུགས་དཀར་ལབ་ན་འགྲིག་འདུག་སྙིང་དཀར་ལབ་ན་འགྲིག་འདུག་སྙིང་དཀར་བོ་སྙིང་དཀར་བོ་ར། ངའི་སྙིང་དཀར་བོ། སྒོ་ང་ཟ། བག་ཤ་ལེ་ལོ་བག་ཤ། ཡེ་ཤེས། གཞས་ཅིག་བཏང་ད། ཨ་ཕ་བུ་མོ་རེད། ཨ་མ་བུ་མོ་རེད། ཨ་ཕ་བུ་མོ་རེད། ཨ་མ་བུ་མོ་ཁ་ཆེ་མ་རེད། ཨ་མ་སྒྲིག་འཛུགས་བཟོས་གོ་ར་འདི་རེད་ད། ག་རེ་ཨ་མ་ཁ་ཆེ། ཨ་མ་བུ་མོ་རེད། ཨ་ཕ་བུ་མོ་རེད། ཡག་པོ་ལབ་ད། ཨ་ཕ། ཨ་ཕ་རེད། ཨ་ཕ་ལ་གཅིག་སོ་རྒྱག་ཆོག་Mama, Appa took my donut. Sharing is caring. Oh. ཁྱེད་རང་གིས་ཕ་ལ་སྤྲད་ན་རྗེས་མ་བཙུགས་པ་ར་ཕ་ཤེར་ཆུ་ག་དུས་ན་གོ་ཚོད་སོ། ཐུགས་དཀར་ཡག་ས་རེད་ས། ཐུགས་དཀར་ཡ་ཡ། ཐུགས་དཀར། ཐུགས་དཀར། Then do donut. The donut. My daddy is the best that there ever was. ཐུགས་དཀར་ལབ་པ་ར་ཅིག་ན། ཁྱི་ལབ་ཡ་དེ་དངོས་གནས་ཁོ་རང་། ཁྱེད་རང་ཚོ་མང་པོ་ཅིག་གིས་དོ་སྣང་ཡོད་ན་མེད་ན་གང་ཤེས། ཁྱི་ལོ་རྒྱག་ན་ག་བྱེད་དགོས་རེད་ཟེར། ད་ངའི་སྐྱེ་དམན་ཞོགས་ཀས་ནས་རོ་ཁྱི་ལོ་རྒྱག་གི་འདུག་ལབ་ནས་རོ། འདི་ཚེ་འགྲོ་དེ་ཤེས་ད། ལོ་རྒྱག་གི་འདུག Appa! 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 Appa, let's buy kitty toy. ཁྱི་ཊོའི་ཉོ་ཡིན་པས། Yeah. ཁྱི་ལོ་རྒྱག་ན་རོ་ག་རེ་བྱེད་དགོས་རེད་ཟེར་ད། འདི། ཉེ། ཁྱི་ལོ་རྒྱག་ན་ག་རེ་བྱེད་དགོས་རེད་ཟེར། ཁྱི་ལོ་རྒྱག་ན་ལོ་མིན་དེ། སྙིང་རྗེ་ཆེ། ཀྲུང་ང་ཀྲུང་ང་སྙིང་རྗེ་ཆེ་ད་ཀྲིང་པ་ལ་སྙིང་རྗེ་ཆེ། ཏིང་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 ག་བ་མེ་ཧ་གོ་ཡ་ཆེ་ཏིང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 ་། བུ་མོ་བུ་མོའི་ཟ་སྙིང་དཀར་ཟེར་ཟ། བསྡམས་ཚར་སོང་ཟ། སྙིང་དཀར་བསྡམས་ཚར་སོང་ཟ། ད་ག་ཚོད་ད་ཐུགས་དཀར་དང་སྙིང་དཀར་གཉིས་བར་ལ། ཐུགས་དཀར་ཡ་སྙིང་དཀར་སྙིང་དཀར། སྙིང་དཀར། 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 སྙིང་དཀར་བོ་ར། ཨོ། སྙིང་དཀར། ཁྱི་ལབ་ཡ་དེ་གི་ཁྱད་ཆོས་ག་རེ་ཡོད་རེད་ལབ་ན་རོ། ཁྱི་ལབ་ཡ་དེ་སྤྱི་བཏང་གི་ད་མི་མང་པོ་ཅིག་གིས་ད་ཧ་གོ་གི་ཡོད་ཀྱི་རེད་རོ། ད་ང་ཡི་ཆུང་ཆུང་སྒང་ནས་ཁྱི་མང་པོ་ཉར་མྱོང་རོ། དེ་ཡིན་དུས་ཙམ་པ་ལ་ཁྱི་ལ་དགའ་བོ་འདྲ་བོ་བྱས། ཨ་ནི་ཁྱི་དེ་དམིགས་བསལ་གྱི་ཁྱི་ལབ་ཡ་དེ་གཤིས་ཀ་ལ་མ་ལ། དངོས་གནས་ཁོ་རང་ཁོང་ཚོས་ཀྱི་ད་སྤྱི་བཏང་གི་བཤད་སྲོལ་བྱེད་པ་ར་ཅིག་ཡིན་ན། ཁྱི་ལབ་ཡ་དེ་སྦྱིན་བདག་ལ་དེ་འདྲའི་དགའ་བོ་བྱས། སོ་སོ་གི་ད་བྱམས་པོ་བྱེད་མཁན་དེ་ལ་དེ་ག་དགའ་བོ་ཡོད་རེད། དགའ་བོ་ཡོད་དུས་ཙམ་པ་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ད་ཅིག་ག་ལབ་དགོས་རེད། བརྩེ་བ་བྱས་ནས་མི་འདུག་གས། ཨ་ནི་ང་གཤིས་ཀ་ལ་མ་ལ་ཡ་ངའི་སྦྱིན་བདག་དེ་ལ་དཀའ་ངལ་མ་སྤྲད་དགོས་ཨ་བསམ་ནས་ཐག་རིང་པོ་ལ་ཨ་ནི་མར་འགྲོ་དུས་ཙམ་པ་ཕྱི་རྟེན་ཅིག་བརྒྱབ། ཕྱི་རྟེན་ད་ཕྱི་རྟེན་བརྒྱབ་ཕྱི་རྟེན་བརྒྱབ་ཕྱི་རྟེན་བརྒྱབ་བྱས་ནས་འོ་ཁྱི་ཚང་མར་ད། གཤིས་ཀ་ལ་མ་དེ་ལ་ཐག་རིང་པོ་འགྲོ་ནས་མཐོང་ས་མེད་སྐྱོ་དེ་འདྲ་ལ་གཤིས་ཀ་འགྲོ་རྐང་ཚོ་ནས་རོ་ཡ་གྲོང་ཁ་ལ་མ་དེ་ལ། ཨ་ནི་ཁོ་རང་ཚོ་གྲོང་ཁ་ཁྱི་དེ་གི་གྲོངས་དུས་ཙམ་པ་ཁོ་རང་ཚོ་ཤི་གི་ཡོད་པ་ཧ་གོ་གི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཨ་ནི་མ་ཤི་སྔོན་ལ་ཨ་ནི་ནང་ཕྱི་ལོགས་ལ་མར་ཐོན། ཨ་ནི་དེ་ནི་མར་འགྲོ། ཨ་ནི་ག་ལེ་ག་ལེ་ཡ་ཕྱི་རྟེན་བརྒྱབ། དཔེ་སེམས་པ་སྐྱོ་བོ་རེད། ད་ལྟ་ད་སྤྱི་བཏང་གི་ཡུ་ཊུབ་ནང་ལོགས་ལ་ལྟ་བ་ར་ཅིག་ཡིན་ན་ལྟ་ཡ་ཡོད་རེད། ཁྱི་ལ་སི་ཊི་ཌེ་དེ་ག་འདྲ་བྱེད་ཀྱི་འདུག་ལབ་རོ། དངོས་གནས་ཁོ་རང་ཅིག་ཡི་རང་ཅིག་ག་ལབ་དགོས་རེད། ད་དངོས་གནས་ཁོ་རང་ཨ་ནི་སྤྱི་བཏང་གི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ན་ཁྱི་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མི་རྐྱང་པ་མང་པོ་ཞིག་ལྷག་ཨ་ནི་ཁོ་ཚོ་ལ་ད་མི་དང་མི་མཉམ་དུ་བསྡད་དགོས་བྱུང་ན་ནི་ལྟ་བ་གི་ད་བསྡད་མ་ཐུབ་པ་ཆགས་རོ་ཡ། སོ་སོ་ཅིག་ལྟ་བ་མ་འདྲ་བ་ཆགས་ནས་ཨ་ནི་བསྡད་མ་ཐུབ་པ་ཆགས། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་ཁྱི་མཉམ་དུ་བསྡད་ན་ཡག་ས་རེད་བསམ་ནས་ཁྱི་དེ་རྦད་ཁོ་རང་སོ་སོ་སྤུ་གུ་འདྲ་བོ་བྱས་ནས་ཨ་ནི་ཟ་ན་བཏུང་ན་ཉལ་ན་སྐད་ཆ་བཤད་ན་ཚང་མ་ཁྱི་དེ་མཉམ་དུ་བྱེད་དེ་ངེད་ཀྱི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཤུགས་ཆེན་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱི་དེ་དཔེ་ཧང་སང་ཡག་གི་སྤྱི་བཏང་གི་ཁྱི་ཁོ་རང་གི་གཤིས་ཀ་དེ་ ཁྱི་རེ་རེ་ལ་གཤིས་ཀ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་རེད་བ། ད་འདི་འདྲ་བོ་ཅིག་ཡིན་ན། 吉普 ཟེར་རེད་བ། 吉普 ལབ་དུས་ཙམ་པ་ལ། 吉普 ཏའོ་ལབ་རེད། 吉普 ཏའོ་ལབ་རེད་བ། འོ་འདི་དང་ཨ་ནི་གཞན་པ་ཅིག་འདྲེས་རྒྱུ་རེད་ད། ག་རེ་གཞན་པ་དེ་དཀོན་མཆོག་གསུམ། 吉普 ཏའོ་དང་། ག་ས་ག་རེ་འདྲེས་རྒྱུ་རེད་ད། གཅིག་འདྲེས་རྒྱུ་རེད། ག་ག 西普 ལ་ལྟ་ད། 西普 དེ་དང་西普 དེ་ག་རེ་གི་འདྲེས་རྒྱུ་རེད་དོ། ཁྱི་གཉིས་འདྲེས་རྒྱུ་རེད། རིགས་མ་འདྲ་བ་གཉིས་འདྲེས་རེད་བ། ཡིན་ནའི་གཤིས་ཀ་དེ། ངེད་ཀྱི་འདི་ག་ལ་གཅིག་ཏོག་ཙམ་ཅིག་ལྟ་ཡིན་པ། ལྟ་དུས་ཙམ་པ་ལ་གཤིས་ཀ་དེ་ཧང་སང་ཡ་གི་ག་ལབ་དགོས་རེད། ཁྱི་དེ་གི་གཤིས་ཀ་དེ་གཅིག་མི་མཉམ་དུ་ལ་མཐུན་བདེ་བོ། ཨ་ནི་ཁོ་རང་གཅིག་པོ་གཅིག་ཡང་དེ་ལ་འདི་གོམས་གཤིས་མེད་སྐྱོ། ཨ་ནི་གཅིག་ནང་ལ་ཡང་རྒྱུན་རིང་པོ་བཞག་པ་ར་ཅིག་ཡིན་ན་ཁོ་གཅིག་པོ་བསྡད་མ་ཐུབ་མཁན་ཆགས་ཡ་འདྲ་བོ་དང་། ཨ་ནི་གཅིག་མི་རང་མཉམ་དུ་ལ་སྦྱར་ནས་བསྡད་དགོས་མཁན་གྱི་ཁྱི་དེ་རེད་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་འགྲོ་སོང་། ཁྱི་འདི་ལ་ད་ཕྱི་རྒྱལ་ལུང་པ་ལ་ཁྱི་ལ་འགྲོ་སོང་ཞུ་ཡོད་རེད་བ། ཡིན་ནའི་འདི་ཁྱི་འདི་མེན་ཊེན་བྱེད་ཡ་ལབ་ར་ཏོག་ཙམ་སྟབས་བདེ་བོ་འདྲ་བོ་ཅིག་ག་ཅི་ལབ་ན། ག་རེ་ཟེར་གི་ཡོད། ཁྱོད་ཁྱི་ཆགས་ཟེར། ཁྱོད་ཁྱི་འདྲ་བོ་ཟེར་གི་འདུག་ཅེ་ལེ་ཨེ་འདྲ་ད་ར་ཁྱི་གི་ད་ཡོད་དེ། ད་ཡོད་དེ། བཀྲ་ཤིས་བདེ་ལེགས། ལ་ད། སྐུ་ཁམས་བཟང་། འོ་འདི་འདྲ་རེད། སྙིང་དཀར་དང་ཐུགས་དཀར་གཉིས་ཀ་མིང་སྙན་ཆ་མི་འདུག་ས། ལྷག་བསམ་ལྷག་བསམ་ས། ཡང་ན་བསོད་ནམས་ས། ག་འདྲ་འདུག་ས། མི་འདུག་མི་འདུག་ཡག་པོ་མི་འདུག་མི་ངན་ཞིག་ལ་ལོ་3་ལ་ས། ལྟོ་སྤྲོད་ན་ཉིན་3་ལ་བརྗེད་ས། ར། མི་ངན་ཞིག་ལ་ལྟོ་སྤྲད་པ་ར་ཅིག་ཡིན་ན། ལོ་3་ལྟོ་སྤྲད་པ་ར་ཅིག་ཡིན་ན་ས། ཉིན་3་ལ་བརྗེད་འགྲོ་གི་རེད་ས། ཁྱི་ངན་ཞིག་ལ་ས། འོ། ཞག་3་སྤྲོད་ན་ས། ལོ་3་བརྗེད་མི་ཟེར་ས། དངོས་གནས་རེད་ད། འདི་རེད་དོ། འོ། འདི་ལ་ཟླ་བ་1་དང་ཕྱེད་ཀ་ནས་རོ་སྤུ་རེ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 ་བ་ག་འགྲོ་གི་འདུག་ཁོ་དེ་ལ་ཁྱི་དགོས་འདུག་ག་ལ་འོ་རེད། ཝེ་ཊི་ནེ་རི་ལ་ཡོད་རོ། ཁྱི་ཁོ་རང་གི་ཨེ་འདྲའི་ཁྱི་བཀྲུས་ས་དང་ཁྱི་བདག་པོ་རྒྱག་མཁན་ཡོད་རོ། འོ་འདི་འདྲའི་རྩ་ལ་ཁྱི་ནས་འདི་སྤུ་འདི་ཅིག་བཟོས་དགོས་འདུག་རོ། ཨ་ནི་མེན་ཊེན་བྱེད་ཡ་ལ་གོང་ཁེ་བོ་འདྲ་བོ་རེད་ཤག་ད་ཁྱི་གཞན་པ་དང་བརྩིས་ན། ཨ་ནི་ཁྱི་འདི་སྙིང་རྗེ་གཤིས་ཀ་ཡག་པོ་ཞུ་འདུག་འཇམ་པོ། ཨ་ནི་རྩེད་མོ་རྩེ་ཡ་དགའ་བོ་ར། སྙིང་དཀར། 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 Go wash your hands. ལག་པ་བཀྲུ་ལག་པ་བཀྲུ། ང་ལ་མ་ཆུ་དང་བུ་མོ་དེ་སྤྱོད་པ་ངན་པ་ཤོད་དོ། ལག་པ་བཀྲུ་ཤིག་སྙིང་དཀར། སྙིང་དཀར། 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 འོ་འདི་འདྲ་རེད་ཤག་ཨ་ནི་བུ་མོ་ཡག་པོ་འདུག་ཚེ་རིང་ལོ་100་ས། བུ་མོ་ཡག་པོ་འདུག་ས། ཁྱེད་རང་ཡག་པོ་ཡོད། བུ་མོ་ཡག་པོ་ཡོད། ཁ་ལག་ད་དཔེ་མང་པོ་ཟ་ཡོད་ར་ཨ་ཕ། ག་རེ་ཟ་ཡོད། ག་རེ་ཟ་གི་ཡོད་ཨ་ཕ་ལ་ད། ཁ་ག་འདྲ་ཟ་དགོས་རེད། ཨེ་འདྲ་ཟ་དགོས་རེད། ཁ་ཟ་སྟངས་ཨེ་འདྲ་རེད། ཁ་གདངས་ཟ་དགོས་རེད། ཁ་བཙུམ་ཟ་དགོས། འོང་དུ་ཟ་དགོས་མ་རེད། ད་ཁ་ལག་ཟ་དུས་ཙམ་པ་ཙི་གུ་བསྡད་དགོས་མ་རེད། ང་ཚོ་གི་ཊེ་བལ་མེ་ནར་ག་པར་ཡོད་རེད་ཁྱེད་རང་། ཊེ་བལ་མེ་ནར་ཅི་ཡང་མི་འདུག་འདི་ལྟ་ད་མི་མང་པོ་ལྟ་དེ་ཤི་ཁྱེད་རང་ལ། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ག་བ། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེང་ག་ཤོ་ལེ་བི་ག་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། Stop bothering me. ཨོ་ཁེ། ཡིན་ད་ཁྱོད་བཏང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེང་ག་ཤོ་ལེ་མི་ག་ཚེ་རིང་དགའ་ཤོག་སེང་ག་ཤོ་ལེ་མི་ བླ་མའི་སྐྱབས། ཨ་ནི་གཞས་གཞན་པ་ག་རེ་ཤེས་ཀྱི། ཊུའིང་ཀལ་ཊུའིང་ཀལ་བཏང་ད། If you happy and you know you clap your hand. Clap, clap. ཨ་ནི་འདི་བཏང་ད། ཁ་ས། ཁ། ཁ་ས། Hush little baby. Don't say a word, Appa's gonna buy you. Dog name Rover. ཨོ། ལ་ཀི་རི་གི་ཀ་ཏི་བཏང་ད་ཌོག་དཔེ་ཉན་གི། ལ་ཀི་རི་གི་ཀ་ཏི་བཏང་། ད་བཞག་ད་ཌོག་བཞག་ད་ཉལ་དེ་བཞག་ཉལ་ཆུ། ཁྱེད་ལག་མོ་ཆུང་ལ་ཁྱེད་སྐམ་པོ་ཆུང་ལ་ད་ན་ཡོད་ད། ལ་ཀི་རི་གི་ཀ་རི་བཏང་ད་བཞག་ད་ད་བཞག་ད། བྱམས་པོ་བྱེད། ལ་ཀི་རི་གི་ཀ་རི། ཁྱི་བཏང་ད་ཉན་གི་རེད། ཁྱི་ཉན་གི་རེད། བཏང་མི་འདུག་བཏང་མི་འདུག་ཨ་ནི་འདི་चंदा है तू་བཏང་ད། ཡང་མིན་ན་चंदा है तू། ཨེ་འདྲ་མ་བཏང་ད་ཡ། ཡག་པོ་བཏང་ད་ཡེ་ཤེས་ནོ། མི་སུ་བཅས་ཁུག་མ། ཁྱི་ཉན་མི་འདུག་སྟེ། ཁ་གདངས་བཏང་། चंदा है तू, मेरा सूरज है तू, आ मेरी। ཨོ་ཡེ་ཤེས་ཤེས་མ་རེད་ཨ་མ། ཡེ་ཤེས་འདི་གཞས་འདི་ཤེས་མ་རེད། ཤེས་མ་རེད། चंदा है तू། འདི་ཡེ་ཤེས་གཞས་འདི་ཤེས་མ་རེད། ཡེ་ཤེས་ཁྱི་འདི་ཡར་ལངས་ཤག་འདི་ཁྱི་ཉལ་བཅུག་ད་ས། ཡེ་ཤེས་ཁྱོད་གཞས་བཏང་མི་འདུག་ས་ཕ་རྒྱུག་ས། བཏང་ད་གཞས་བཏང་ད་ཨ་ནི་ཚུར་ལི་རེད། འདི་ད། मेरा सूरज है तू, और मेरे आँखों का तारा है तू। ཨ་ནི་འདི་དང་ལ་ཀི་རི་ཀི་ཀ་རི་ཀ་རི་ཀི་གོ་ར། Christmas tree སྟོན་ད། ཡེ་ཤེས་Christmas tree ག་བ་སྟོན་ད། མགྱོགས་པོ། གོ། Christmas tree གློག་འབར་གི་མི་འདུག་ཡེ་ཤེས། ཝ། Christmas tree། चंदा है तू, मेरा सूरज है तू, और मेरी आँखों का तारा है तू। नन्हा सा है। नन्हा सा है, मेरा प्यारा सा है। मेरा प्यारा सा है। इस दिल की तू है दुलारानी རེད། ཡ་ཡ་ཚང་མ་ལོ་ད། Thank you. བཀྲ་ཤིས་བདེ་ལེགས། ཤ་ཚ་མོ་བཏང་མོ་འདུག་ས། ཡ། བུ་མོ་ཆུང་ཆུང་། ཨ་མ་ག་བ་ཡོད་ས། ཚེ་རིང་བཀའ་ཤོག་བླ་མེད་སྐྱབས། ག་རེ་ཟེར་གི། མ་བྱེད་ད། གཙོ་བོ་དེ་འདྲ་ཅིག་དེ་ཡེ་ཤེས། ཁྱི་ནག་པོ་ས་སྙིང་ཁ་དཀར་པོ་ཡིན་ན་ས། ད་འདི་ཁྱི་ལ་མ་སྤྲད་ཨ། ཁྱོད་ར་ཁྱི་ལ་འདི་ཟ་ཡ་ཡོད་མ་རེད་ད། ཁྱི་ཁ་ལག་ཡོད་རེད་བ་ཁོ་རང་ཁོ་ར། བཀྲ་ཤིས་ནོར་ལྡན་གྱིས། ཁྱི་ནག་པོ་སྙིང་ཁ་དཀར་པོ་ཡིན་ན་ས། ཐང་དཀར་ཐང་ས། ཁུ་ནག་པོ་རྒྱ་སེར་པོ་ཡིན་ན་ས། རྒྱ་སེར་ས། ཁུ་ནག་པོ་ས། ནག་རྐྱང་ཡིན་ན་ས། ར་སོག་ཟེར་གི་རེད་ལ་ཤ། ད་ད་ལྟ་དེ་སྙིང་དཀར་སྙིང་དཀར་བཏགས་ཚར་ཡིན་ད་ད། བུ་མོ་ཆུང་ཆུང་མ་ས། བུ་མོ་ཆུང་ཆུང་ས། སྐད་མ་རྒྱག་ད་ཨེ་འདྲ། ཨམ་ཅོག་ཚ་ཡི་འདུག་ཕ་རྒྱུ་ད། དེ། ཁྱི་ཉལ་དེ་ཤེས་ར་ཁྱོད་ཁྱི་གཉིད་སྤྲོ་གི་འདུག Oh my god. Shall we vote the name Papaya? བསྟན་པ་རྒྱལ་མཚན་ལ། སྙིང་དཀར་དང་ཐུགས་དཀར། ཡེ་ཤེས། Stop it. ཨེ་འདྲ་མ་བྱེད། ཁྱི་དེ་ཁྱི་འགྲོ་ཡ། ང་ཁྱི་ཁྱི་འགྲོ་ཡ། ཁྱི་ཁྱི་ཤི། ཨང་ཁ་བཙུམ། སྐད་རྒྱག་མི་དགོས། ཡེ་ཤེས་ཁྱོད་རང་ཆུ་ཚོད་སྐད་རྒྱག་གི་འདུག་ཁྱོད་རང་འདི་ཉལ་ག་འགྲོ་དགོས་རེད་ལ་ཤི་ད། ཉལ་ཤི་རྒྱུག་ཆུ་ཚོད་སྐད་རྒྱག་ས། གཉིད་ཁུག་ཡ་དུས་ཚོད་སླེབས་ཤི་ད་ཁྱོད་རང་། རེད། ཡེ་ཤེས་ལ། ཡིན་ག་བ་འགྲོ་ས་ལྟ་ཡི་ད་ཁྱེད་རེད་ལྟ་ནས། སྐྱིད་པོ་རེད་ད་ཁ་ར་ཤི་མོ་ག་ན། ཆུ་ཚོད་ག་བ་འདུག་ཡེ་ཤེས། སྙིང་གར་དང་ཐུགས་ཀར་ལ་འོད་བླུགས་ཤིག་ད། ལྟ་ཡ་ཡིན་ད་ལྟ་རོ། ཉ། ཟུར་དུ་གནས་མེད། ཉ་ཡེ་ཤེས་ཆུ་ཚོད། ཁྱེད་ཀྱི་ཨ་མ་དེ། ཡེ་ཤེས། ཁ་ཅིག་དང་། ཡེ་ཤེས། ཁྱི་སྤུ་སྤུ་བཏང་ཟེར་ད་ཅི། ཆབ་གསང་བཏང་ཟེར་གོལ་བཏང་ཟེར། ནང་ལོགས་ལ། ཕྱི་ལོགས་བཏང་ཟེར། ཨོ། Bedroom floor ལ་བཏང་ཟེར། Oh my God. ཉལ་ས་ན་བཏང་ཟེར། ཁྱི་ནེམ་མ་ཤ་ཨ་པ། Bedroom floor. Bedroom floor ལ། ཡེ་ཤེས། ཚང་མ་ལ་ཚེ་རིང་བཀྲ་ཤིས་བླ་མའི་སྐྱབས་ལ་ད། ཚེ་རིང་བཀྲ་ཤིས་བླ་མའི་སྐྱབས། Bye bye. Bye bye. ག་འདྲ་བྱེད་དགོས། མིག་བཙུམ་རྒྱག་ད་དེ། ཚུར་ལྟ་ནས་མིག་བཙུམ་རྒྱག་ད་མགྱོགས་པོ། དེ། ཨ་ཕ་དེ་ལྟ་ད། མིག་བཙུམ་རྒྱག་ད། མིག་བཙུམ་མིག་གཅིག་རྒྱག་ད་འོང་དུ། Bye. Bye. Bye ལ་ད། ད་ཕ་རྒྱུ་ད། ཕ་རྒྱུ་ད། ཙི་ཙི། ཕ་རྒྱུ་ད། ཕ་རྒྱུ་ད་ལེ། ངའི་བུ་མོ་ར། ར། ཨ་ཕ་ལ་ག་ཚོད་དགའ། མགྱོགས་པོ་ལ། Big much. ག་ཚོད། Big, big much. Big much. ཨ་ཕ་ཨ་ཕ་གི་ར། Surprise ག་འདྲ་སྤྲད་དང་པོ། ཡེ་ཤེས། Black. Wow རེད་དེ། ཨ་ནི་ཨ་ཕ་གི་ད་རིང་ག་པར་འགྲོ་ཡ་རེད། Buy a black dog. Buy a black dog. ད་རིང་ཌོག་ལ་འདི་ཉོ་ག་འགྲོ་མ་རེད། ཁྱི་ཚེ་རིང་བཏགས་ཤོག་ཟེར། ཡེ་ཤེས། ང་ཚོ་ར། ཚང་མ་ལ་སྒྲུང་བཤད་དང་། ཨོ་ཧོ་ཀ་སི་པོ་ཀ་སི་སྒྲུང་བཤད་དང་། ཨེ་འདྲ་མ་བྱེད་དང་ཡེ་ཤེས། ཨེ་འདྲ་མ་བྱེད་དང་། དོ་ཉུ་པེ་དང་། ལ་ད། ཁྱུང་ཁ་མ་ས་སེང་ག་ཤོང་ལམ་གོ། བཀྲ་ཤིས་བདེ་ལེགས་ཁྱུང་ཁ་མ་ས་སེང་ག་ཤོང་ལམ་གོ། ཨ་ནི་འདི་བཏང་དང་། ཀོ་ནི་ཆི་ཝ། No. ས་ཡོ་ན་ར། No. ཀ་ཏི་ཀ་ཏི་ཀ་ཏི། No. ས་ཡོ་ན་ར། No. ཡེ་ཤེས་སྐྱབས་སུ་མཆི་ག་འདྲ་བྱེད་འོ། No. ཡེ་ཤེས་ཀྱི་ར། No. ཨ་མ། No, no, no. ཡེ་ཤེས་ཀྱི་ར། འདི་དཔེ་ཡག་པོ་ཤེས་ཀྱི་རེད། ཨོཾ་མ་ཎི་པདྨེ་ཧཱུྃ་དཔེ་ཡག་པོ་ཤེས་ཀྱི་རེད། ག་འདྲ་རེད། ལ་ད། ཁྱི་ལ་བསླབ་ད། ཁྱི་ལ་བསླབ་ད། ཨོཾ། ཁྱི་ལ་བསླབ་ད། ཨེའོ། ཟོ་ར་ལ་ཁ་བཀག་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ད། ཁྱི་ལ། ལ་ད་ཡེ་ཤེས། ལབ་མི་འདུག་ཡ། ཡེ་ཤེས་ཨ་ཕ་བུ་མོ་རེད་མི་འདུག་ཕ་རྒྱུ་ཕ་རྒྱུ། ཕ་རྒྱུ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་མི་འདུག་ཡེ་ཤེས། ཡེ་ཤེས་ཨོཾ་མ་ཎི་པདྨེ་ཤེས་ཀྱི་ཡོད་མ་རེད་ཨ་མ། དེ་ཁྱེད་ང་འགྲམ་སླེབས་ས་ཡེ་ཤེས་མོ་གོ་ལས། ཡེ་ཤེས་མོ་གོ་ལས། ད་ང་ཡི་ཁྱེད་དེ་བྱམས་པོ་བྱས། No. ཨ་ནི་ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ད། No. ཨོཾ་མ་ཎི་པདྨེ་ཧཱུྃ། No. ཨོཾ་ཨཱཿཧཱུྃ། No. ཨེ་འདྲ་མ་བྱེད་ཁྱི། ད་ཁོང་ཁྲོ་ཟ་སི་ཡེ་ཤེས། ཨོཾ་ཨཱཿཧཱུྃ། ཨོཾ་ཏཱ་རེ། ཡེ་ཤེས་དཔེ་ཡག་པོ་ཤེས་ཀྱི་རེད། ངའི་བུ་མོ་ར། ཨ་ཕ་བུ་མོ་ར། འདི་ཤོད་ད། ཨ་ཕ་བུ་མོ་ཤོད་ད། What happened to dog? ཀྱང་དཀའ་ལས་ཁ་ཤས་ངའི་འདི་གི་ད། ཨོཾ་ཏཱ་རེ་ལབ་ད། No. ལབ་ད་ཀུ་ཅི། ཨོ་ཨ་ནི་ད་ཡེ་ཤེས་ཡག་པོ་མི་འདུག་ཨ་མ། ཡེ་ཤེས་ཀྱིས་ཨོཾ་ཏཱ་རེ་ཏུ་ཏཱ་རེ་འདོན་མ་སོང་། ད་ར་ཞོགས་ཀས་འདོན་ཡས་འདི་འདོན་མ་སོང་། ཡག་པོ་ཡོད་ཨ་མ་བུ་མོ་ར། ཨོཾ་ཏཱ་རེ་ལབ་ད། དེ་ཡོད། ཨོཾ་ཏཱ་རེ། ཏུ་ཏཱ་རེ། ཏུ་རེ་སྭཱ་ཧཱ། ད་ཁོང་ཁྲོ་ཟ་རེད། ཉ་ཉ་ཉ། ཨ་ཕ་ཤོག་ཨ་ཕ་ཤོག་ཉ་ཉ། ཁྱི་དེ་ཕ་རྒྱུག་ཡེ་ཤེས་ཚུར་ཤོག No. ཡེ་ཤེས། No. ངའི་བུ་མོ་རེད། No. མ་རེད། ངའི་བུ་མོ་མ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ། མ་བྱེད་ད་ཡེ་ཤེས། ངས་མ་གོ་ད། ཨ་རོགས། ཨ་མ་ང་ལ་ཞུས་སོང་ད། She's not hearing. No. ཏུཏྟཱ་རེ། No. ཏུ་རེ་སྭཱ་ཧཱ། No. Okay, bye. ང་འགྲོ་གི། Okay, bye. Okay, ཚང་མ་ལོ་ཚེ་རིང་བཀའ་ཤོག་བླ་མེད་སྐྱབས་བཀྲ་ཤིས་བདེ་ལེགས་ཡོད། Bye.